ཨོ་ལྷན་རྒྱས་ཚང་མ་ལོ་ལ་ཡ། ད་ངས་སྤྱི་ལོ་གསར་དུ་བཞད་པའི་དགའ་སྟོན་འདིའི་ཐོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ལྷན་རྒྱས་ཡོངས་རྫོགས་ནད་མེད་ཚེ་རིང་དང་བྱམས་པ་ལམ་ལྷོང་། ཁྱེད་རྣམ་པ་ལོ་འདི་ལ་ཡིན་ན་ཡང་བསམ་དོན་ལྷུན་གྱིས་གྲུབ་པའི་གི་སྨོན་འདུན་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དུས་བཟང་འདིའི་ཐོག་ལ་ཡ། ངས་དེ་མཚན་མོའི་གི་ཡུལ་ལྗོངས་སྙིང་རྗེ་པོ་འདིའི་ཐོག་ནས་ཨ་ནི་གཞས་ཟླ་བ་ཀ་ཤིང་ཟེར་དེ་གི་ཚིག་གཅིག་ཕུལ་གྱི་ཡིན་ད། ཟླ་བ་དཀར་ཞིང་ཚེས་ཀྱི་15འི་ཉིན། མར་མེ་འོད་ཀྱིས་མཚན་མོ་ལ་གྲང་ངར་བཅོམ། དགའ་བའི་མི་མང་གཞས་དང་བྲོ་ལ་རོལ། དཔྱིད་ཀྱི་མཆོད་པའི་དགའ་སྟོན་དཔལ་ཡོན་བཞད། ཁ་བ་ལ་དྭགས་ཀྱི་པ་ལ། དགའ་དགའ་སྤྲོ་སྤྲོ་གནང་དང་། དཔྱིད་ཀྱི་མཆོད་པའི་དགའ་སྟོན་དཔལ་ཡོན་བཞད། དཔྱིད་ཀྱི་མཆོད་པའི་དགའ་སྟོན་དཔལ་ཡོན་བཞད།